ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to our channel. Welcome back to our YouTube channel. ཨ་ནི་ཚང་མ་ལོ་ལ་ཡང་བསྐྱར་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས། ད་ངས་བཀྲ་ཤིས་བདེ་ལེགས་མང་པོ་ལབ་ཡོད་དེ། དེང་སང་ཡང་བཀྲ་ཤིས་པའི་བཀྲ་ཤིས་ཡས་དང་དོན་འགྲུབ་ཡས་ཀྱི་བྱ་བ་མང་པོ་འདུག་ཨ་ནི་ད་ད་རིང་ཡང་ང་ཚོའི་གི་ཁྱོད་ཚོ་ས་ཆ་ཞིག་ལ་ཁྲིད་གོ། ད་འདི་ས་ཆ་འདི་མང་ཆེ་ག་རེ་ལབ་ན་ད་ར་བྷྲིས་བེན་ལ་དེ་ཉིད་རིགས་ཡིན་པ་ཡིན་ན། བྷྲིས་བེན་ལ་དེ་ཉིད་རིགས་ཡིན་པ་ཡིན་ན་ད་ར། ཨ་ནི་ས་ཆ་དེ་ཚོ་འཁྱམ་ས་དེ་ཚོ་ད་སྐྱིད་རུ་བཞུར་ཡ། གཞན་པ་ཡང་སི་ཊེ་ཊི་གཞན་པ་ལ་བསྡད་ཡ་དེ་འོ་ལ་སླེབས་ཉིན་འགྲོ་ཡ་ན་དེ་ཨའི་ཌི་ཡ་འགྲོ་ར་ཡིན་མ་གཏོགས་གཞན་པ་མང་ཆེ་ཅིག་བྷྲིས་བེན་རང་ལ་ཨོ་སི་ཊ੍ރེ་ལི་ཡ་གི་བྷྲིས་བེན་མངའ་སྡེ་ལ་དེ་ཉིད་མང་ཆེ་གི་ཆེད་དུ་རེད་ཡ། ཨ་ནི་ད་རིང་འདི་ང་གཉིས་འགྲོ་མ་མྱོང་རེད། ས་ཆ་འདི་ལ་འགྲོ་མྱོང་ཡོད་མ་རེད། གསར་པ་རེད་ཡ། ད་འདི་སྔོན་གྱི་ད་འདི་ཆ་བཞག་ན་ད་ར་ང་གཉིས་ད་ཝི་ཀེན་ད་གུང་སེང་ལ་ཕྱི་ལོགས་འགྲོ་ཡས་ཀྱི་བི་ཌི་ཡོ་གཉིས་པ་ཆགས་ཡོད་རེད་ཡ། ནམ་རྒྱུན་ན་འདི་རེན་ཕོ་རེསི་ཊི་འགྲོ་ད་འདི་ཧའི་ཀིང་འགྲོ་ཡས་འགྲོ་ད་ད་ཅིག་ཡོད་ནེ་ཅར་ལ་འགྲོ་ཡས་ཤོ་ནམ་རྒྱུན་བི་ཌི་ཡོ་བཟོས་མ། འདི་སྔོན་ནས་ཐེངས་གཅིག་རང་ཅིག་བཟོས། ད་ད་ལྟ་འདི་ཐེངས་གཉིས་པར་གང་མང་མང་བཟོས་ཐབས་ཤེས་བྱེད་ཀྱི་ཡ། ད་འོ་འདི་རེད། ཚང་མ་ལོ་ལ་ང་ཚོ་མཉམ་དུ་ཁྲིད་ཀྱི་ཁྲིད་ཀྱི་བྱེད་འོ། ད་རིང་གནམ་གཤིས་ཡག་པོ་ཞེ་དྲག་འདུག་ཨ་ནི་གཉིས་ཆ་དཀར་པོ་རེད། ང་ནི་གཟུགས་པོ་ང་ཚོ་བཏུམས་བསྡད་ཡོད། ཉི་མ་ཡིས་མ་ཚིག་གི་ཆེད་དུ་གང་བཏུམས་མགོ་ལ་ཤོ་པན་གྱོན་ད་དེ་འདྲ་རེད། ཨ་ནི་འོ་འདི་གི་ཚང་མ་ལ་སྟོན་གི་སྟོན་གི་བྱེད་འོ། ཨ་ནི་བི་ཌི་ཡོ་གི་མཐའ་མ་བར་དུ་གཟིགས་རོགས་བྱེད། ཨ་ནི་like, share, comment and subscribe. ད་ཤེར་མ་བྱེད་ན་ག་མི་འདུག་ད་ར་ཀོ་མེན་དང་སབ་སི་ཀ་རའིབ་བྱེད་རོགས་བྱེད་ལས་ཤོག་ཡ་ཡ། ཆ་ཞིབ་པོ་ཅིག་གཏོང་རྒྱུ་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་འདི་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད། ནང་ལོགས་ལ་སེམས་ཅན་ག་རེ་ག་རེ་ཡོད་མེད། Common managing pest animals. སྤྱང་ཀི་ཡོད་ལ་དོ། རི་ཕག་ཝ་མོ། ཝ་མོ། འདི་འབུ་གྲོག་མ་ད་རྒྱག་རྩེ་ཡོད་ད་ཤི། འབུ་གྲོག་མ་ད་ཕེ་བ་རེད་ཡོད། ད་འདི་རུ་རེད། འདི་ཨིན་ཕོར་མེ་ཤན་སེན་ཊར་དང་འདི་བ་ལ་འདི་པར་ཀིང་ཨེ་རི་ཡ་ཞིག་འདུག་ཡ། པར་ཀིང་ཨེ་རི་ཡ་དེ་ལ་པར་བྱེད། ད་ང་གཉིས་ས་ཆ་ཕི་གར་ཨའུཊ་བྱེད་ག་འདྲས་འགྲོ་དགོས་འདུག་ག་ནས་རེད་འདུག་ད་ནས་བཟུང་སྐུ་གཟུགས་ཐུགས་ཆེ་ན། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་ཏེ་ནས་ཕལ་ཆེར་ཞེ་དེ་ཙམ་པ་དྲན་མ་ཡོང་། ཨ་ལ། མི་རིགས་དཀར་པོ་རང་རེད་ཤག་ལ། White Rock Mountain ལ་ར་ནི། དེ་མི་རིགས་དཀར་པོ་ལ་ཨིམ་པ་ལའི་བྱས་ཤག་ད་གོམ་པ་རྒྱག་འགྲོ་ས་ཨོ་སི་འདུག་ད། ལུས་རྩལ་ཡག་པོ་བྱས་རེད་ཤག་ད་གཙོ་བོ་འོན་ཏེ་རེད་ཡ། དམིགས་ཡུལ་དེ། ལུས་སེམས་ཚང་མ་ལ་ཡ་ཏིས་ཅིག་ངལ་གསོ་ཐོབ་པའི་རེད། གཟུགས་པོ་དཀའ་ལས་ཁག་པ་ཡིན་ནའི་ཡ་སེམས་པ་སྐྱིད་པོ་ཆགས་ན་འདི་གཙོ་བོ་ར། འོན་ཏེ་རེད། ཨོ་སི་སྟེ། དེ་ཡིན་ན་མཐོང་གི་མི་འདུག་དུས་ཐོག་ང་འདི་ཕུལ་གྱོན་ནས་སྟབས་ཡག་ཤོས། ཚ་བ་ཡོད་ད་ཞིམ་པོ་ད་ཤ་ང་ཚོ་ཚི་ཡ་རེད་ཤག་འདི་རེད་ཤག་ད། ད་གང་ལྟར་གོམ་པ་རྒྱག་འགྲོ་རྒྱུ་ད་ཧ་ལོ་ཊེ་རེ་ཀིང་འགྲོ་ཡ་ད་ཧའི་ཀིང་འགྲོ་ཡ་ཡོད་རྒྱུ་འདི་འགྲོ་ཡ་དགའ་བོ་ཡོད་རྒྱུ་འདི་ད། དེ་ཚོ་ཡིན་ན་ད་དེ་ས་ཆ་སྐྱིད་པོ་ཆགས་རེད་ཤག་ད་ང་ཚོ་ད་སྐྱིད་པོ་འདུག་ཁ་ན་ན་གོམ་པ་རྒྱག་མང་པོ་རེད་ད། གཡས་གཡོན་གང་ས་དེ་ནོ་ཡིས་པོ་ལུ་ཤན་འགྲོ་མིན་ད་རང་བྱུང་ཁམས། ད་གིན་ཡར་སླེབས་དུས་ད་བ་ཊར་ཕ་ལའི་ཡོད་སྙིང་རྗེ་མོ་དེ་ཨ་མ་དཔེ་མང་པོ་དེ་ནས་ཁྱབ་ཆུ་བྱེད་ཐུབ་མི་འདུག་ཡ་ཀེམ་ར་ནང་ལ། ད་ནི་ད་སན་བན་ད་ཡོང་ང་ཡིན་པ་བརྒྱ་ཆ་100་ནས་100་འདུག་ད་ཡིན་ནས། ད་སྐྱིད་རུ་ཤི་ད། སེ་གུ་ནང་གི་པ་ཅིན། པ་ཅིན་གྱི་ཀེམ་ར་དང་ཆུ་བོ་རལ་དང་ཉི་གདུགས་ཚང་མ་ཁྱེར་ཟིན་རྗེས། ད་གིན་ཀེམ་ར་བེད་སྤྱོད་བཏང་བསྡད་ད་ར། ཀེམ་ར་ཡར་བཏོན་མར་བཏོན་བྱས་བེ་ཊི་རི་མི་གཉིས་མ་གཏོགས་མི་འདུག་གཞན་པ། ད་ཁ་པར་ནས་རྒྱག་དུས་ཀོ་ལི་ཊི་ཏིས་ཅིག་འགྱུར་བ་ཐེབས་ཏོག་གོ། འོད་ཅོག་ཐོག་ཏུ་ད་གིན་ད་བད་སྐྱབས་ཤ་སྐྱབས་ཤ་རེད་དོ། ད་ཡང་ད་ལྗང་གུ་ལྗང་གུ་ཆགས་ཤག་ལེ་ཝལ་བཞི་པ་ཡིན་ན་གཅིག་རེད་ལ་སྟེ། White Rock Mountain དེ་ཝའིཊ་རེད་དོ། ད་རྩེད་མོ་ཟིག་དེ་འབུ་གྲོག་མ་གང་དེ་ཤི་དེ་ལ། ཨ་འདི་གི། ཨ་འདི་རུ་རེ་ཞིག་ད་གོམ་པ་རྒྱག་དགའ་བོ་བྱེད་ར། ཡུལ་ལྗོངས་ནེ་ཅར་ན་འགྲོ་ཡ་འགྲོ་དགའ་བོ་དེ་ཡོད་ན། དེ་བ་ལ་སླེབས་ན་འགྲིག་ཤི། ཡོ་སྟ་བེད་ཁོ་ར། ད་དངོས་གནས་འོ་ར་དེ་ཚོ་ད་ཞོགས་ཀས་སྔ་པོ་འགྲོ་ན་སྐྱིད་ཤོས་རེད་ཤག་ད་ལྟ་འགྲོ་ན་ད་མི་ཤམ་ཏོ་ཏིས་ཅིག་ཏན་ཆ་ཡ་འདོད་པ་ཡོད་རྒྱུ་རོ་དང་། ཨ་ནི་གཟུགས་པོ་ཚིལ་མང་པོ་བཞུར་དགོས་ཡོད་ན་ད་ར། ཡག་པོ་ཟེར་དངོས་གནས་ཆུ་རྒྱུག་རྒྱུ་རོ་ཐོན་གྱི་འདུག་ཡ། ཡིན་ནའི་སྐྱིད་པོ་འདུག་བོད་སྐྱིད་པོ་འདུག་སེམས་པ་འདི་ཚོ་ལྷོད་ཤིང་འདུག་བྱས། སོ་སོ་གཟུགས་པོ་མུབ་མེན་མང་པོ་བྱས་པ་ན་ད་ར་དོ་སྣང་དེ་གང་ཚ་གཟུགས་པོ་སྒང་ལ་སླེབས་ད། གཞན་པ་དེ་ཚོ་ཚང་མ་ཏིས་ཅིག་རི་ལེག་སི་ར་བྱ་ཡ་ཞོ། ཨ་འདི་རེད་ཤག་ད་ཨ་འདི་རེད་ཤག་ད་བད་ཤིང་ནགས། གངས་རྩེ་རྩེ་ལ་སླེབས་ཚར་སོང་། ད་དེ་ནས་གོམ་པ་རྒྱག་ནས། ཨ་ཡ། ད་གོམ་པ་རྒྱག་ནས་ཨོ་སི་ཊྲེ་ལི་ཡ་རེད་ཤག་ལུ་པླེན་ད། ད་ཐང་གི་ཉི་མ་བེ་སི་འགྲོ་ཤག་དེ་བ་ལ་ཡོད་ལུག་ཨའུ་འགྲོ་འདུག་ཁེ་ལ་ཡོད། ད་ལྟ་ཡི་དེ་བྱས་ཉི་མ་ཕྱི་རུ་ཞིག་ཚར་སོང་ཚེ་ཚར་ས། ག་འདི་ད། ཡོ་གོར་རྒྱ་དེ་ཤི་ད་དེ་དོང་ཉི་མ་གི་ཚིག་ནས་སྔོན་ལ་ཐོན། I'm enjoying it. ཡིན་ར། གཙོ་བོ་འདིར་ད། ད་ཚེ་རེ་ཤོད་མང་པོ་བསྡད་སོང་ན། ཨ་མ་འབུ་གྲོག་མ་ཚང་ཡོད་ཤི་ན་ཚུད། ཝོ། འདིར་ཤི། ཧའི་ཕོ་བི་ཡ་འགྲོ་ཡོད་ན་ཤི་ན་ཚུད་དུ་ད་འདིར། འདི་བེ་དྲག་ཏོ་དོ། དེའི་རྩེ་ལ་འོར་སླེབས་ཚར་ཡོད་ད་ང་ཚོ་ད་ད་ལྟ་ཧ་ཆེ་འོ་རེ་ག་ལེ་ག་ལེ་མར་འགྲོ་གོ་རེ། ཨོ་ཨོ། དེ་ད་ད་ཨ་མ། དྲག་ཏོ་འོ་ལ་རེ་ཤི། ཐང་དེ་རུ་རེ་ཤི་ད་ས་ཆ་ཡོད་དེ་བ་ལས་སྔ་བོ་རོ་སླེབས་ན་ད་དེ་བ་ཅིག་དེ་ལྷོད་ལྷོད་བཞིན་བསྡད་དོ་ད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 ེ་ཤི་ད་མི་འདུག་ཚ་བ། རྐུབ་བཙུགས་བ་ད་འོ་ར་ཡོད། ཤ་ག་ཚོ་ཚིག་རོ་བྱེད་ཡ་ཤི། དེ་ད་ཨ་མ་མི་དེ་ས་མ་བ་ལས་ཤི་ཐང་གི། ཡག་པོ་པའི་འགྲོ་འདུག་ད། ད་དེ་མ་ཚད་མ་བབས་པས་རེད། ཨོ་ཨོ། ད་དེ་ཀྱི་མ་འདིར་རོ་ཀི་འགྲོ་རེད་ཤོག་ད་དེ་མ་བབས་པས་ཡིན་ཟེར། ཤོ་ར་མེན་གཙོ་བོ་གཙོ་བོ་དེ་ད་དེ་ནས་རོ་ཤི་གོ་གཙོ་བོ་དེ་མ་བབས་པས་ཤོ་ར། བེད་རོ་ཀི་རོ་ཀིར་འདུག་ད། ཚབ་ས་བྱས་རེད་ཤི་ད། ཚབ་ས་བྱས་མ་འདུག་ཨ་ཁྱོད་རྒྱུག་རྒྱུག་ཤ་མ་ལོ། ཚབ་ས་བྱས་མ་འདུག་ཨོ། ཨོ་ཞོའི་དུ་ད་ག་ནི་མ་ཆུ་བཏང་ཡང་ཟེར། ཁ་ཅིག་ཡོད་ཀྱི་ནང་ལ། བུ་ཚང་གི་ལ་ཨི་ཁུང་ཡོད་མང་པོ་དུ་ཡོད། ཏི་ས་ཞིག་ཏུ་ད་ང་འདི་དེ་ང་ཚོ་མ་ཚ་ཡོད་ས་མེད་ཞོ། ཆོམ། ཚུ་ཆོམ། ཆོམ་ལེ། ཚུ་ཆོམ་ལེ་ད། མ། གང་ལ་ཚུ་ཤོ། འོ་དེ་ནས་ཚུ་ཤོ། ཀོན་ཊི་ནིའུ་ཆོམ་གོ་མ་རེད་ནི། དེ། ད་བྲག་རྡོ་འགྲོ་ཤི་ད། དེ་ནས་མར་སླེབས་ར། དེ། དེ་ནས་སླེབས་ཚང་མ་འདི་པ་རུ་ནས་འཛུལ་ནས་མར་བབས་ཚར། ད་གིན་ང་ཚོ་ཡར་སྒང་གི་རྩེ་དེ་ལ་ད། ད་དེ། འགྲོ་ཤི་ད་བྲག་རྡོ་འདི་གི་བེ་སི་ལ་སླེབས་ཚར་ར། ད་ད་དུང་གོམ་པ་བརྒྱབ་ནས་མང་པོ་འགྲོ་འདུག་ཨོ་ཡ་དེ། ད་ལེན་ཌིང་བྱེད་འོར་ང་ཚོ་ལེན་ཌིང་། དེ་སྒང་ལ་ལུག་ཨའུཊ་འདུག་ད་ར་ད་ངས་གིབ་ཨབ་བྱས་པ། ཡོད་ཚ་བ་ཡོད་འདུག་ཡོད་ཨ་ནི་དེ་ཐང་ཆད། ཨ་ནི་ཧང་གོ་རྩེ་དེ་ཡག་པོ་མི་འདུག་ཨོ་ཨེགས་ཀིའུ་སི་ཨེགས་ཀིའུ་སི། ངས་ཧང་གོ་བ་དེ་ཐི་དེ་གང་ཚ་ཟས་ཚར་ཡོད་འོ་འདི་ཡ་ནི། མི་ཁ་ཤས་ང་ལ་ད་རེས་ཧང་གོ་ཉོ་འོ་ལ་ས། ཨ་ནི་སྙིང་རྗེ་ད་ད་ཉི་སྡུག་པོ་མི་འགྲོ་དེར་ད། ད་དེ་ནི་མ་ཀན་ས་འོ་འདུག་ཕྱིར་ར་མ་བེ་སི་ལ་སླེབས་འདུག་ཡོད། ད་བེ་སི་མེན་ཊི་ལ་སླེབས་ཚར་ར་བེ་སི་མེན་ཊི་ནས་ཅི། ད་སྒང་ནས་མར་བབས་ནས་བེད་སྐོར་མར་སླེབས་ར་ནས་འདྲི་ཤི་དེ་ཕ་ལེཊ་གོམ་པ་རྒྱག་ས། Very cute. བྱེད་སྟངས། ཨོ་གནམ་ད་གནམ་གཤིས་ཡག་ཞིག་འདུག་ཡ། ཨ་ནི་ཁོར་ཡུག་བྱས། ད་གཙོ་བོ་དེ་ཤིང་ནགས་ཀྱི་མ་བྱེ་ཐང་མཐོང་ཟེར་བ། དེ་བྱེ་ཐང་འདི་བེད་བྱེ་མ་རེད་ཤོ་བྱེ་མ། བྱེ་མ་བྱེ་མ་རེད་ཤི། དེ་མ་དོ་ཤ་མ་ད་ད་ད་ཡོད་སྙིང་རྗེ་མོ་ད་ཨ་མ། ཧང་སང་ཡ་འདུག་ཡ། ད་ད་རིང་ག་ཅི་ང་ཚོ་འགྲོ་རྒྱུ་ཞུ་ར། ཧའི་ཀིང་འགྲོ་རྒྱུ་ཞུ་ར། འོ་འདི་ས་ཆ་མིང་ལ་White Rock Mountain ལ་དོ། White Rock Mountain བྱས། ཨ་ནི་ང་གཉིས་ག་ཚོད་འགོར་ཤི་ཆུ་ཚོད། ཆུ་ཚོད་2་མ་ཟིན། ཆུ་ཚོད་2་མ་ཟིན་འགོར་ཤི་ཨ། ཨ་ནི་ད་ས་ཆ་ད། 7.6། ཀི་ལོ་མི་ཊར་7་དང་ཚེག་36་བྱས། ཆུ་ཚོད་2་མ་ཟིན་འགྲོ་ཤི་འགྲོ་ཤི། ད་སྐར་མ་8་མ་འདུག་ཡ། ཆུ་ཚོད་2་འགྲོ་ཤི། ཨ་ནི་ནང་ལོགས་ལ་ཨ་འདི་རེད་ཤི་ཏེ། དེ་ཁོ་དང་ཚོ་ཧ་ལས། དེ་འགྲོ་ར། ད་དེ་གང་ཚ་ཁོ་ར་རྒྱབ་ཡ་གང་གང་ལི་ར། ཨ་ནི་ལུག་ཨའུཊ་འགྲོ་ཤི་འདུག་ཡ། ལུག་ཨའུཊ་ད་དཔེ་མང་པོ་འདུག་ད་ཡ་ནི་ཡ་འོ་འདི་ལ་འགྲོ་མེད་ཡ། ངས་འདི་ལྟ་དེ་དེ་འཁྲུག་སོང་། ཨོ་ས་ཆ་ད་དེ་ཁ་ལོ་རེ་ཌི་རེག་ཤན་ལེན་ས་འཁྲུག་ར་ས་ཕ་དེ་བ་ལ་ལེས་ཡ། ད་དེ་མེབ་ལྟ་ཡི་ལྟ་ཡི་འགྲོ་ན་ཡག་པོ་འདུག་ཡ། གཞན་པ་ཕལ་ལ་དེ་ཌི་རེག་ཤན་དཔེ་མང་པོ་འདུག་ཌི་རེག་ཤན་མང་པོ་འདུག་དེ་འཁྲུག་ནས་སྐོར་ར་རྒྱག་དེ་གི་ཉེན་ཁ་འདུག་ཡ། ད་དེ་ཕི་ནིཤ་བཏང་ཆོག་ར། ཨ་ནི་འདི་འགྲོ་གི་རེད། ད་རིང་ག་ཅི་ང་གཉིས་འགྲོ་ས་ཤོད་ར། དེ་ལ་ཧའི་ཀིང་འགྲོ་ཚུར་ཌ་རའིབ་བྱས་ནས་ར་དེ་ཁ་ལག་ཟ་ག་ལེན་པ་ཀོ་རི་ཡན་ཀུ་ཟིན་ཡ། དེ་ཡིན་དེ་ཡག་པོ་འདུག་གི། སན་ནི་བེང་གི་ཀོར་ནར་གཅིག་ལ་ཡོད་དེ། འགྲོ་དེ་ལ་ཀོ་རི་ཡན་ག་ཅི་ཟ་ཁང་མང་པོ་འདུག་དེ་གི་ལ་སོལ་ཕ་རའི་ལས་ཤོག་དེ་ནི་ཚུར་ལས་ར་དེ། Oriental Izakaya ལས་ཤོག་ཡ། དེ་ནི་དེ་ཀོ་རི་ཡན་དེ་ནང་ལེན་པ་གོ་གུ་ལས་ཀོ་རི་ཡན་ཀུ་ཟིན་ཡ། ད་དེ་ག་འདྲ་ཞིག་འདུག་ལྟ་བ་ར། མེ་ཏོག་ཡོད་ཤི་ན་གྲོགས་ཏོག་ཡ། འདི་འགྲོ་རེད་ད། ཁ་ལག་ཟ། ནང་ལ་འགྲོ། མི་རུ་ཅིག་ངས་སུ་རྒྱན་དེར། ངས་དེ་རིང་དགོང་དག་ཁ་ལག་ཟ། ཡང་དགོང་དག་ཁ་ལག་ཟ་མ་གཏོང་བར་ད་འདི་བྱེད་ལ། ཆི་ཀིན་ག་ར། ཉེ་ཆར་རུ་ལེན་ཡ། ཁ་ལ། ད་ད་ཟ་ཚ་ལ་ཤིན་ན་ཡི་ད་ཁ་ཡ་མེ་ཡ། ཤི་ཏོ་ཤི་ཡ། ཡིན་གྱི་མེད་འདི་ན་ཡ་འདི་དུ་ཝེ་རའི་ཊིས་དགུ་འདུག་ཡ། ཨ་ལ་འདི་ཆི་ཀིན་ཁ་ཚུ་རེད། འདི་ཆི་ཀིན་ཁ་ཚུ་རེད། འདི་ནི་ག་རེ་ག་རེ་རེད་ད་འདི་ནང་ལ་འདི་ག་རེ། འདི་སལ་མོན། འདི་སལ་མོན། འདི་སལ་མོན་བྱས་འདི། ཨིལ་རེད་ག་རེ། ཨིལ་མ་རེད། འདི་སར་ད་ཁོ་འདི་རུ་ཟ་ཡི་ད་ར་ང་ད་འདི་ཟ་ཐུབ་མེད་ཡ། ཨོག་ཊོ་པས། འདི་ཨོག་ཊོ་པས་ཆི་ཀིན། ཊོ་ཧྥུ། འདི་ད་རེད་ཤི་ད་ཁ་ལ་ཡ། ད་ཁོ་ཡི་ཟ་ཡི་ར་ནི་ཞིམ་ཏོག་ཟ་ཞིག་ད་ལོ། ས་འོན་འདི་རུ་རེད་ཤི་ཁ་ལ་ལ་སང་ཉིན་ཇ་པ་ནི་ཟ་ཁང་ཞིག་ལ་སླེབས་ཤི་ཡ། ཨ་ནི་སྙིང་རྗེ་མོ་དེ་ཡ་བད་ཁོ་ར་ཚང་མ་ཤིང་ག་དེ་རེད་ཤི། ཨ་ནི་ཁ་ལག་ཞེ་དྲག་ཟ་ཡོང་ཁྲོག་མ་སི་ད་ཁོ་དེ་སི་ན་འགྲོ་ཤི་ཁ་ལ་ཡ། དེ་པི་ཀལ་སི་རེད་ཤི། ཙོང་འགྲོ་ཤི་ཙོང་། འདི་ལ་དགོས་ཡ་ང་ལ་གཅིག་འདུག་ཕ་ལ་ཏུ་ལ་བ། ཆི་ཀིན། ཆི་ཀིན་འདུག་ཡ། འདི་ཁ་རེ། ཨོག་ཊོ་པས། ནི་ལོ་དེ་ཤེས་སོང་། ཊོ་ཧྥུ། འོན་ཏེ་རེད་ཨ་ནི། ཚང་མ་ལ་ད་རིང་བི་ཌི་ཡོ་འདི་དང་ར་བསམ་ཤེས་ཡིན། གཟིགས་གནང་བ་ལ་ཐུགས་རྗེ་གནང་། ལེ་ཚན་རྗེས་མ་ནང་མཇལ་ཡོང་ལ།